ནི་དེ་རིང་རེས་གཟའ་མིག་དམར་ཚན་རིག་འཛིན་གྲྭ་ཐད་གཏོང་གཟིགས་མཁན་ཚང་མ་ལ་ནི་འཚམས་འདྲི་ཞུ་གི་ཡོད། ད་འདི་སྔོན་ནས་ནི་རྒྱ་གར་ནང་ལོགས་ལ་ནི་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པ་དེ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་རྗེས་ནི་ཡང་ཁྱིམ་སྡོད་བཀའ་རྒྱ་དེ་ཁོ་ནི་བཏང་དགོས་ཁེལ། དེ་འདྲ་བྱེད་དུས་ནི་ལས་ཁུངས་ཚང་མ་སྒོ་རྒྱག་དགོས་ཁེལ། དེ་འདྲ་བྱས་རྗེས་ནི་ད་ཟླ་བ་གཅིག་དང་ཕྱེད་ཀ་ཙམ་རིང་ག་ད་ང་ཚོ་རེས་གཟའ་མིག་དམར་ཚན་རིག་འཛིན་གྲྭ་དེ་ཚོགས་ཐུབ་ཡོད་མ་རེད། ནི་འདི་ལ་དགོངས་སེལ་ཞུ་གི་ཡོད། ད་ཟླ་བ་གཅིག་དང་ཕྱེད་ཀ་སྔོན་ལ་ནི་ང་ཚོ་གི་ད་སློབ་ཚན་དེ་ག་རེ་འགྲོ་བསྡད་ཡོད་ཟེར་བ་ཡིན་ན་ནི་དབང་རྩ་ཚན་རིག་གི་བརྗོད་གཞི་གི་སྒང་ལ་འགྲོ་བསྡད་ཡོད་རེད། ད་ང་ཚོ་གི་ནི་དང་པོ་དབང་རྩ་མ་ལག་བྱས། ནི་དེའི་རྗེས་ལ་ཀླད་པ་བྱས། ནི་དེའི་རྗེས་ལ་ནི་ང་ཚོ་གི་ད་དབང་རྩ་ཕྲ་ཕུང་། ནི་དབང་རྩ་ཕྲ་ཕུང་གི་བྱེད་ལས། ལས་ཞུགས་ནུས་པ་དང་ལ་སོགས་པའི་ནི་བརྗོད་གཞི་མང་པོ་ཅིག་སྐོར་ལ་ནི་ང་ཚོས་ད་འགྲེལ་བརྗོད་དང་ནི་ད་འགྲེལ་བརྗོད་དང་གོ་བསྡུར་བྱས་ཟིན་པ་རེད། ནི་ད་དེ་རིང་གི་བརྗོད་གཞི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་བརྗོད་གཞི་ནི་ང་ཚོ་ཚང་མ་དང་ནི་ཐད་ཀར་འབྲེལ་བ་ཡོད་བཞག་རྒྱུ་ད་གཉིད་ལབ་དེ་ཆགས་བསྡད་ཡོད་ར། སི་ལིབ་ལབ་ནི། ད་ནམ་རྒྱུན་ད་ང་ཚོ་ད་གཉིད་ལབ་ན་ད་མི་དེ་ཚོ་གི་ཅིག་ག་ལབ་དགོས་རེད། ད་རྒྱུན་ལྡན་གྱི་བྱ་གཞག་ཅིག་མ་གཏོགས་ད་འདི་ག་ཅིག་གལ་ཆེན་རང་བཞིན་དང་དེ་ཚོ་སྐོར་ལ་ནི་གལ་ཤེས་ཡོན་དེ་དཀོན་པོ་ཆགས་བསྡད་ཡོད་རེད་ཡ། ནི་ད་ཅིག་གཉིད་ལབ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་ཅི་ན་ང་ཚོ་མི་ཚེ་གཅིག་ནང་ལོགས་ཀྱི་ནི་ད་སོ་སོ་མི་ཚེ་འདི་གི་ནི་ཚེ་རིང་ལོས་ག་ཚོད་ནི་བསྡད་མེད་ལ་མ་ལྟོས་པ་མི་ཚེ་གཅིག་ག་ཅིག་ད་གསུམ་ཆ་གཅིག་ལྷག་ནི་དུས་ཚོད་དེ་ནི་ག་བ་ལ་བཏང་དགོས་རེད་ཟེར་ན་ནི་ང་ཚོ་གི་ད་གཉིད་ལ་བཏང་བཞག་དགོས་རེད་བ། བྱས་ཙང་ད་གཉིད་ལབ་ན་ག་འདྲས་འགྲོ་ཞིག་རེད་ལབ་ནི་ད་ཚན་རིག་པ་དེ་ཚོ་གི་བརྟག་དཔྱད་མང་པོ་བྱས་བསྡད་ཡོད་རེད། ནི་ད་སྔོན་མ་ཕྱི་ལོ་1940་གི་སྔོན་ལ་ད་སྔོན་མ་ད་འདི་སྔོན་ལ་ད་ཚན་རིག་པ་མང་པོ་ཞིག་གིས་ནི་ག་རེ་ད་ག་ལབ་དགོས་རེད། ད་གཉིད་ལབ་ན་ག་རེ་ཡིན་པ་ངོས་འཛིན་བྱེད་དགོས་རེད་ཟེར་བ་ཡིན་ན། ད་ཉི་མ་ཉིན་གང་ད་ང་ཚོ་གིས་ད་ལས་ཀ་བྱས་ནི་ཉི་མ་ཉིན་གང་ད་ང་ཚོ་གི་འཚོ་བའི་དབང་པོ་ལྔ་ཡིན་ནི་ད་སྐུལ་བརྡ་མང་པོ་ཅིག་ནི་ཡ་ཀླད་པ་ལ་བཏང་ནི་ཀླད་པ་ལ་བཏང་ནི་འདྲས་ཀྱི་ད་ལས་ཀ་དེ་ནི་ཉིན་ཉིན་གང་ལས་ཀ་བྱས་བསྡད་པའི་སྐབས་དུ་ནི་ད་ང་ཚོ་གི་ནི་འཚོ་བའི་དབང་པོ་ལྔ་དེ་ཐང་ཆད། ཐང་ཆད་པ་ལ་སོང་ཙང་ནི་ཀླད་པ་དེ་ཡ་ཐང་ཆད། ཀླད་པ་དེ་ཐང་ཆད་བྱས་ད་ང་ཚོ་ད་ཐང་ཆད་པ་ལ་བརྟེན་ནས་ད་ང་ཚོ་གི་ད་གཉིད་དེ་བྲོ་གི་འདུག་ལབ་ཀྱི་ར། ད་གཉིད་ནི་འགྲོ་སྟངས་འགྲོ་དེ་ད་དེ་འདྲའི་འགྲོ་ཀྱི་ར། ད་སྔོན་མ་ད་ཕྱི་ལོ་1940་གི་སྔོན་ནས་ད་ང་ཚོ་གཟུགས་པོ་ཐང་ཆད་ནི་གཟུགས་པོ་ཐང་ཆད་བྱས་ང་ཚོ་གི་ནི་འཚོ་བའི་དབང་པོ་ལྔ་ག་ཅིག་ནི་བྱེད་ལས་དེ་ཡ་ཏོག་ཙམ་ཉམས། ཉམས་པ་ལ་བརྟེན་ནས་ཀླད་པ་ག་ཅིག་བྱེད་ལས་ཡ་ནི་ཏིས་ཉམས་པ་དེ་ལ་བརྟེན་ནས་ནི་ང་ཚོ་ད་གཟུགས་པོ་གཉིད་བྲོ་གི་ལབ་ཀྱི་ར། འོ་འདི་ག་ཅིག་ད་ཅིག་བསམ་བློ་དེ་ད་སྔོན་མ་ནས་ད་ཕྱི་ལོ་1940་གི་སྔོན་ལ་ད་ཚན་རིག་པ་མང་པོ་ཅིག་ད་ར་ངོས་འཛིན་བྱེད་བསྡད་ཡོད་རེད་ཡོ། ཕྱིས་སུ་ད་ཕྱི་ལོ་1940་འགོ་སྟོད་ནས་བྱས་ནས་ད་འཛམ་གླིང་ནང་ལོགས་ལ་ནི་དམག་ཆེན་གཉིས་པ་གི་འཁྲུག་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་རེད་བ། བྱས་ཙང་དམག་ཆེན་གཉིས་པ་གི་འཁྲུག་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་ཚར་གི་རྗེས་ལ་ད་ཚན་རིག་པ་མང་པོ་ཅིག་གིས་ད་ཡང་འདིའི་སྐོར་ལ་ད་ད་ལྟ་གཉིད་ཀྱི་སྐོར་ལ་བརྗོད་གཞི་སྐོར་ལ་དེ་འདྲ་བརྟག་དཔྱད་བྱེད་མཁན་ནི་རིགས་ཁ་ཤས་ཅིག་ཡོད། འདི་ནང་ལོགས་ནས་ད་གཅིག་དེ་སུ་ཆགས་འདུག་ན་མོ་རོ་ཛི་ལབ་ཆགས་འདུག་རེད། མོ་རོ་ཛི་ལབ་དེ་ག་ལབ་ན་ཨི་ཊ་ལི་ཡན་ག་ཅིག་ནི་ཚན་རིག་པ་ཆགས་འདུག་རེད། མོ་རོ་ཛི་ལབ་དེ་ག་ཅི་ན་ཁོ་རང་ནི་ཨ་རི་ལ་འགྲོ། ཨ་རི་ལ་འགྲོ་ནས་ནི་མོར་གན་ལབ་དེ་གི་ད་ཚན་རིག་པ་གཞན་པ་ཅིག་རེད། འོ་དེ་མཉམ་དུ་མཇལ་འཕྲད་བྱས། མཇལ་འཕྲད་བྱས་ཚར་བའི་རྗེས་ལ་ད་ཁོ་རང་གཉིས་ཀྱིས་ད་གཉིད་ཀྱི་སྐོར་ལ་ད་གཉིད་ལབ་དེ་ག་འདྲ་རེད་འདུག་དེའི་སྐོར་ལ་ད་ཁོ་རང་གཉིས་ཀྱིས་ད་བརྟག་དཔྱད་བྱས་རེད། བརྟག་དཔྱད་བྱེད་ས་དེ་ག་རེ་ཟེར་ན་ནི་ཞི་མི་ཆགས་འདུག་རེད། ད་ཞི་མི་དེ་འདྲ་བརྟག་དཔྱད་བྱེད་དུས་ནི་ཁོ་གཉིས་ཀྱིས་ག་རེ་ཤེས་ཡོད་ཟེར་ན། ད་དེ་འདྲ་བརྟག་དཔྱད་བྱེད་དུས་ཁོ་རང་གཉིས་ཀྱིས་ག་རེ་ཧ་གོ་རེད་ཟེར་ན། ཁོ་རང་གཉིས་ཀྱིས་ད་དེ་འདྲས་ཀྱི་ད་གཉིད་ག་ཅིག་ད་ང་ཚོ་གི་གཟུགས་པོའི་འཚོ་བའི་དབང་པོ་ལྔ་ཡོད་ར། འཚོ་བའི་དབང་པོ་ལྔ་ག་ཅིག་ནི་བརྡ་ལན་ཚང་མ་ཡར་འགྲོ་མཁན་ག་ཅིག་ནི་ཨིན་ཇི་ནང་ལོགས་ལ་sensory pathway ལབ་ཀྱི་ཡོད་ར། ང་ཚོ་གི་ནི་དབང་ཚོར་བརྡ་ལམ། Sensory, ascending sensory pathway ལབ་ཀྱི་ཡོད་རེད། ད་ང་ཚོ་འདི་སྔོན་ནས་སྔོན་མ་ང་ཚོ་ད་དབང་རྩ་ཕྲ་ཕུང་དབང་རྩ་མ་ལག་བཤད་པའི་སྐབས་དུ་ང་ཚོ་གི་ནི་sensory pathway དེ་ascending དང་descending ལབ་ནས་ཡོད་ལབ་ར། ད་ང་ཚོ་གི་ནི་དབང་ཚོར་གྱི་བརྡ་ལམ་ཅིག་ཡོད་ར། བརྡ་ལམ་དེ་ནི་ཕྱིའི་ནི་ང་ཚོ་གི་འཚོ་བའི་དབང་པོ་ལྔ་ཅིག་ཡོད་ར། འཚོ་བའི་དབང་པོ་ལྔ་དེ་ནི་གནས་ཚུལ་ལེན། གནས་ཚུལ་ལེན་བཞག་རྒྱུ་དེ་ང་ཚོ་གི་ཡར་ཀླད་པ་ལ་བཏང་། ཀླད་པ་ལ་ཡར་བཏང་མཁན་ཅིག་ཡོད་ར། བཏང་མཁན་དེ་ལ་ནི་ག་ལབ་ལབ་ན་ascending sensory pathway ལབ་ར། ཡར་སྐྱེལ་མཁན་ག་ཅིག་ནི་དབང་རྩའི་བརྡ་ལམ་དེ་རེད། བྱས་ཙང་འདིའི་ཀླད་པ་གི་ཁ་ཅིག་ན་process ཞིག་རེད། འདིའི་ཀླད་པ་གི་ད་གནས་ཚུལ་དེ་ག་རེ་ཡིན་པ་ཤེས་པ་བྱས། གནས་ཚུལ་འདི་ལ་དཔག་པའི་ཡ་ལན་ག་རེ་སྤྲད་དགོས་འདུག་ད་འོ་དེ་ལྟ་བཞག་རྒྱུ་ཅིག་རེད། འོ་དེ་མར་བཏང་ཆོག་རེད། འོ་དེ་descending ཆགས་འདུག་ར། བྱས་ཙང་ད་ཁོ་རང་གཉིས་ཀྱིས་བརྟག་དཔྱད་ཞི་མི་ལ་དེ་འདྲའི་ཞི་མི་ག་ཅིག་ཀླད་པ་ལ་བརྟག་དཔྱད་བྱེད་པའི་སྐབས་དེ་ནི་ག་རེ་ཧ་གོ་ལབ་ན། འདི་ག་ཅིག་ད་འདི་གི་ནི་བརྡ་ལམ་ཅིག་ཡོད་ར། ནི་དབང་ཚོར་གྱི་བརྡ་ལམ་འདི་ལ་ནི་ཅིག་སྐྱོན་ཤོར་བ་དང་། ཡང་ན་དབང་ཚོར་བརྡ་ལམ་འདི་འདི་འདྲ་ང་ཚོ་གཤག་བཅོས་བཏང་ནས་མེད་པ་བཟོས་པ་ཡིན་ན། འདི་མེད་པ་བཟོ་རྒྱུ་འདི་གི་ནི་ཞི་མི་འདི་གི་ད་ང་ཚོ་གཉིད་ཁུག་པ་དང་གཉིད་སད་པའི་གི་གནས་བབ་ལ་ནི་ཁྱད་པར་གང་ཡང་བཟོ་གི་མེད་པ་ཁོ་རང་ཚོ་ད་གནས་ཚུལ་འདི་ནི་གསལ་པོ་ཧ་གོ་རེད་ཡོད། བརྟག་དཔྱད་འདིའི་གྲུབ་དོན་ད་འདི་ཆགས་བསྡད་ཡོད་རེད་ད། ཕྱིའི་དབང་ཚོར་གྱི་བརྡ་ལམ། ཕྱིའི་དབང་ཚོར་གྱི་གནས་ཚུལ་ལེན་ཕྱིར་ཡར་ཀླད་པ་ལ་བཏང་མཁན་གྱི་བརྡ་ལམ་ཅིག་ཡོད་ར། བརྡ་ལམ་འདི་ལ་ནི་སྐྱོན་ཤོར་བ་ཡིན་ན་གཉིད་ཁུག་ཡས་དང་གཉིད་སད་ཡས་ག་ཅིག་ད་གནས་བབ་འདི་ལ་ཁྱད་པར་བཟོ་གི་ཡོད་མ་རེད། དེ་ལས་ལྡོག་སྟེ་ཁོ་རང་གཉིས་ཀྱིས་ག་རེ་ཤེས་ཡོད་པ་རེད་ཟེར་ན། འདི་གི་འགྲམ་ལ་ཡོད་རྒྱུ་ང་ཚོ་གི་ཀླད་པ་ག་ཅིག་ད་brain stem ལབ་རེད་བ། Brain stem ལབ་ན་དེ་སྟོན་ཤོག་དེ། Brain stem ལབ་ན་ཀླད་པ་ག་ཅིག་འོག་ལ་ཡོད་རྒྱུ་ག་ཅིག་ཀླད་ཞབས་ལབ་ར། བོད་ནང་ལོགས་ལ། ཀླད་ཞབས་ནང་ལོགས་ལ་ནི་ དབང་རྩ་ཕྲ་ཕུང་ནི་མང་པོ་དབང་རྩ་ཕྲ་ཕུང་མང་པོ་ཅིག་རུག་རུག་བཟོས་བྱས་ནི་ང་ཚོ་དྲ་བ་འདྲ་ཆགས་བཞག་རྒྱུ་ག་ཅིག་ནི་ཆ་ཤས་ཅིག་ཡོད་རེད། ཆ་ཤས་འདི་ལ་ག་ལབ་ཡོད་རེད་ཟེར་བ་ན་ནི་རྩ་ཕྲའི་ཕུང་གཟུགས་ལབ་ཡོད་རེད། ཨིན་ཇི་ནང་རེ་ཊི་ཀུ་ལར་ཕོར་མེ་ཤན་ལབ་ཡོད་རེད། འོ་དེ་གི་རེ་ཊི་ཀུ་ལར་ཕོར་མེ་ཤན་ལབ་དེ་ནི་རེ་ཊི་ཀུ་ལར་ཕོར་མེ་ཤན་ལབ་དེ་ད་དབང་རྩའི་ནི་རྩ་ཕྲའི་ཕུང་གཟུགས་ལབ་ཅིག་ཡོད་རེད། འོ་དེ་གི་ཆ་ཤས་འདི་ནང་ད་ཆ་ཤས་དམར་པོ་ཡོད་རྒྱུ་ཞིག་འདུག་ཆ་ཤས་དམར་པོ་ཡོད་རྒྱུ་འདི་ལ་ནི་ཁོ་རང་ཚོ་གི་ད་སྐྱོན་ཤོར་འདི་ལ་རྨ་བཟོས་འདི་འདྲ་བྱས་པ་ཡིན་ན། འདི་རྨ་བཟོས་པ་ལ་བརྟེན་ནས་ནི་ཞི་མི་འདི་ག་རེ་བྱེད་དགོས་ལབ་ན་ནི་ཁོ་ཞི་མི་འདི་ཡིས་ད་ཁོ་རང་གི་རྨ་བཟོ་རྒྱུ་དང་འདི་ལ་བརྟེན་ནས་ནི་བརྟག་དཔྱད་བྱེད་རྒྱུ་ད་འདི་བརྟག་དཔྱད་བྱེད་རྒྱུ་འདི་གི་ནི་གྲུབ་དོན་བརྗོད་ར་འདི་གི་ད་ཅིག་བརྟག་དཔྱད་བྱེད་དུས་ཁོ་ཚོ་གི་ད་གློག་བརྡ་འདི་འདྲ་མང་པོ་ཞི་མི་ག་ཅིག་ད་ཀླད་པ་ལ་ན་ད་མགོ་ག་ལ་འདི་འདྲ་བཏང་སླེབས་དུས་འོ་འདི་གི་གློག་བརྡ་འདི་ཚོ་ད་ག་རེ་འདྲ་བོ་ཡོད་ཟེར་བ་ན་ང་ཚོ་གཉིད་ཁུག་པའི་གནས་བབ་ག་ཅིག་གློག་བརྡ་འདི་ཚོ་ད་འདྲ་བོ་ཞེ་པོ་ཡོད་རེད། འདྲ་བོ་ཞེ་པོ་ཡོད་དུས་ད་རྡོག་རྡོག་ཁོ་རང་གཉིས་ཀྱི་ནི་ག་རེ་གསལ་བོ་ཧ་གོ་ལབ་ན། སྔོན་མ་ང་ཚོ་གི་ད་ངོས་འཛིན་བྱེད་བསྡད་ཡོད་ར་ནི་ཚོར་བའི་དབང་པོ་ལྔ་ནི་བརྡ་ལན་ཟེར། ཚོར་བའི་དབང་པོ་ལྔ་ཐང་ཆད་ཐང་ཆད་པ་ལ་བརྟེན་ནས་ནི་ང་ཚོ་ཀླད་པ་འདི་ཡས་ནི་བྱེད་ལས་ཉམས་བྱས་གཉིད་ཤོར་གོ་ལབ་ཡ་ག་ཅིག་དེ་སྔོན་མ་ག་ཅིག་བསམ་བློ་འཁྱེར་སྟངས་ཅིག་ར་འོ་དེ་ནི་ཏག་ཏག་ཞིག་མིན་པ་སྟོན་རེད། དེ་ལས་ལྡོག་སྟེ་ག་རེ་ཧ་གོ་ཟེར་བ་ཡིན་ན་ནི། ཨ་ནི་ང་ཚོ་གི་ཀླད་ཞབས་ན་ཡོད་བཞག་རྒྱུ་གི་རྩ་ཕྲའི་ཕུང་གཟུགས་ལ་རེ་ཊི་ཀུ་ལར་ཕོར་མེ་ཤན་ལབ་ཀྱི་ར་འདི་དང་ནི་ད་འདི་གི་ནི་བྱེད་ལས་ལ་བརྟེན་ནས་ནི་ང་ཚོ་གི་ད་གཉིད་ཁུག་པ་དང་གཉིད་སད་པ་ལབ་ཀྱི་ར་འོ་འདི་ལ་ནི་ཤུགས་རྐྱེན་སྤྲད་ཐུབ་ཀྱི་འདུག་ལབ་དེ་ཁོ་རང་གཉིས་ཀྱི་ད་ཤེས་རྟོགས་དང་པོ་དེ་ད་ཁོ་རང་གཉིས་ཀྱི་རྙེད་དོན་དང་པོ་དེ་འདི་ཆགས་བསྡད་རེད། ད་འདི་ནི་ད་འདི་རྙེད་དོན་དེ་ཕྱི་ལོ་1949་དུ་ལ་ཁོ་རང་གཉིས་ཀྱི་ནི་ཉམས་ཞིབ་བྱས། ཉམས་ཞིབ་བྱས་ནས་ད་ཁོ་རང་གཉིས་ཀྱི་ད་རྩོམ་ཆོས་བརྗོད་ར་ནི་མར་བཀྲམ་བཀྲམ་བྱས་སྐད་གྲགས་ཆེན་པོ་ཆགས་ཏེ་ལོ་ཁ་ཤས་ཤིག་རིང་ག་ད་རང་ངོས་འཛིན་བྱས་བསྡད་རེད་ད། དེ་ནས་ཕྱི་ལོ་1950་སུ་མོ་རོ་ཛི་ལགས་ཁོ་རང་གིས་ཡང་འགོ་ནས་བརྟག་དཔྱད་བྱས་བྱས་འདི་ག་ལ་ཉམས་ཞིབ་བྱས་ཉམས་ཞིབ་བྱེད་དུས་རྗེས་ནས་ཡང་རྙེད་དོན་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན། རྙེད་དོན་གཉིས་པ་དེ་ག་རེ་ཟེར་བ་ཡིན་ན། ང་ཚོ་གི་ཀླད་ཞབས་ན་ཡོད་བཞག་རྒྱུ་ག་ཞིག་ནི་ང་ཚོ་གི་རྩ་ཕྲའི་ཕུང་གཟུགས་ལབ་ཀྱི་རྩ་ཕྲའི་ཕུང་གཟུགས་འདི་ཆ་ཤས་གང་ཟག་གིས་ང་ཚོ་གི་ནི་གཉིད་ཁུག་པ་དང་གཉིད་སད་པ་ལ་ཤུགས་རྐྱེན་སྤྲད་ཀྱི་འདུག་ཟེར་ན་སྤྲད་ཀྱི་མི་འདུག་འདི་གང་ཟག་ལ་ཤུགས་རྐྱེན་སྤྲད་ཐུབ་མི་འདུག་འདི་ནང་ལོགས་ནས་དམིགས་བསལ་གྱི་ད་ཆ་ཤས་ག་ལབ་ན་ང་ཚོ་གི་ད་ཁོ་རང་གི་བརྟག་དཔྱད་བྱེད་ཡོད་འདུག་ག་ཅི་ན་ང་ཚོ་འདི་གི་ནི་འདི་གི་ཀླད་པ་འདི་ནང་ལོགས་ཀྱི་ད་ཀླད་ཞབས་ཡོད་ར། ཀླད་ཞབས་ནང་ལོགས་ལ་ཆ་ཤས་ནི་ཁོ་ར་midbrain, pons and medulla ནི་ཀླད་དཀྱིལ་བྱས་ནི་པོན་སི་དང་མེ་ཌུ་ལ་ལ་ནི་ད་ཆ་ཤས་གསུམ་ཡོད། འདི་ན་ང་ཚོ་གི་རི་མོ་ཕྲན་སྟོན་ཏོ། འོ་དེ་གི་ཆ་ཤས་གསུམ་དེ་དེ་ནི་ཆ་ཤས་གསུམ་དེ་ནི་དཀྱིལ་མ་པོན་སི་ལབ་ཤི་ཏོ། པོན་སི་གི་ཆ་ཤས་དེ་ནི་ཚུར་དེ་ང་ཚོ་གི་ད་གཤག་བཅོས་བྱས་ཀྱི་གཏུབ་པ་ཡིན་ན། དེ་གཏུབ་པ་ལ་བརྟེན་ནས་ཡོད་ར་ནི་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན་དེ་གཏུབ་པ་ལ་བརྟེན་ནས་ནི་དེ་ཞི་མི་དེ་ནི་ཡང་སེ་ཡང་སེ་ད་ཁོ་གཉིད་ཁུག་ཡས་ཀྱི་ད་དུས་ཚོད་ལ་ན་མ་གཉིད་འཇུ་ར་གཉིད་ཁུག་ར་བས་གཉིད་ཁུག་ཡས་དེ་དུས་ཚོད་ཉུང་ཉུང་ཞེ་པོ་ཆགས་འགྲོ་གི་འདུག་བྱས་ཙང་འདི་གི་ད་ཁོ་རང་གཉིས་ཀྱི་རྙེད་དོན་གཉིས་པ་དེ་ད་འདི་གི་བརྟག་དཔྱད་འདི་གི་ད་གྲུབ་དོན་ལ་ན་རེ་རྙེད་དོན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། འདིའི་འདྲ་བོ་གི་ནི་ཀླད་ཞབས་ན་ཡོད་བཞག་རྒྱུ་ག་ཅིག་ད་ཀླད་ཞབས་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་རྩ་ཕྲའི་ཕུང་གཟུགས་འདི་གི་ནི་པོན་སི་གི་གཡས་གཡོན་ལ་ཡོད་བཞག་རྒྱུ་ག་རྩ་ཕྲའི་ཕུང་གཟུགས་འདི་གཏུབ་པ་ཡིན་ན་ཁོ་གཉིད་འདི་ནི་གཉིད་ཁུག་ཡས་འདི་ཉུང་ཉུང་ཞེ་པོ་ཆགས་འདུག་ཉུང་ཉུང་ཆགས་པ་དེ་ག་རེ་སྟོན་གྱི་འདུག་ཟེར་ན། རྩ་ཕྲའི་ཕུང་གཟུགས་གང་ཟག་གི་གཉིད་ལ་ནི་སྟངས་འཛིན་བྱེད་སྟངས་དེ་གང་ཟག་གི་གཅིག་པ་མ་རེད་ཤག་ཆ་སྙོམས་པོ་མ་རེད་ཤག་འདི་ནང་ལོགས་ཀྱི་པོན་སི་ནང་ལ་ཡོད་བཞག་རྒྱུ་ག་རྩ་ཕྲའི་ཕུང་གཟུགས་པའི་གཉིད་ཀྱི་ལ་ནི་ཁོ་ཤུགས་རྐྱེན་སྤྲད་ཆོག་ར་འོ་དེ་འདུག་བྱས་ཙང་པོན་སི་ལ་ཡོད་བཞག་རྒྱུ་ག་རྩ་ཕྲའི་ཕུང་གཟུགས་བརྗོད་ར་ཁོ་བྱེད་ལས་ཁོ་སད་པའི་གནས་སྐབས་ག་དུས་ཁོ་བྱེད་ལས་ཤུགས་ཆེན་པོ་བྱེད་པའི་གནས་སྐབས་ག་དུས་ང་ཚོ་གི་ཀླད་པ་ག་ཞིག་ནི་མདུན་བརྗོད་ར་མདུན་ལྡབ་བརྗོད་ར་མདུན་ལྡབ་དེ་ལ་བེད་སྐོར་ནི་མདའ་མང་པོ་ཞེ་པོ་ཞིག་བཏང་བྱས་ནི་ང་ཚོ་ཁ་ཅིག་ཏུ་ལབ་པ་ཡིན་ན་གཉིད་དེ་ནི་གཉིད་མ་ཁུག་པ་བྱས་སད་པའི་གནས་སྐབས་དེ་ཆགས་བསྡད་ཀྱི་འདུག་ལབ་རེད། བྱས་ཙང་ནི་ད་འདི་ནི་ཁོ་རང་ག་ཅིག་ནི་པོན་སི་ག་ཅིག་ནི་པོན་སི་གི་སྒང་ལ་ཡོད་བཞག་རྒྱུ་ག་ཅིག་ནི་རྩ་ཕྲའི་ཕུང་གཟུགས་བརྗོད་ར་འོ་དེ་ཡང་བཀག་ཉེས་དེ་གི་བྱེད་ལས་ལ་ཡོད་ར་བཀག་ཉེས་དེ་སུ་རེད་ཤག་ལབ་པ་ཡིན་ན་དེ་གི་ཞབས་ལ་ཡོད་བཞག་རྒྱུ་ག་ཅིག་པོན་སི་གི་ཞབས་ལ་ཡོད་བཞག་རྒྱུ་ག་ཅིག་ནི་ཡང་དབང་རྩ་ཕྲ་ཕུང་ཁ་ཤས་ཤིག་འདུག་འདི་གི་ནི་ཁོ་བྱེད་ལས་དེ་བཀག་ཉེས་དེ་འདི་རེད་ཤག་ལབ་ནས་ད་འདི་གི་རྙེད་དོན་གཉིས་དེ་བྱུང་རེད། ད་རྙེད་དོན་གཉིས་དེ་ནི་ཡོད་ར་ནི་གསལ་པོ་གསལ་རྐྱང་ག་རེ་ད་རྟགས་ག་རེ་སྒྲུབ་ཐུབ་ཡོད་རེད་ཟེར་བ་ཡིན་ན་ད་སྔོན་མ་ང་ཚོ་གི་རྩིས་སྟངས་བརྗོད་ར་ནི་ང་ཚོ་ད་གཟུགས་པོ་ཐང་ཆད་ནི་ཚོར་བའི་དབང་པོ་དེ་ཚོ་གི་ནི་བརྡ་ལན་སྐྱེལ་དང་བྱེད་ལས་དེ་ཚོ་ཉམས་བྱེད་ལས་ཉམས་པ་ལ་བརྟེན་ནི་ད་ང་ཚོ་ཀླད་པ་ལ་ཀླད་པ་ཡ་ནི་བྱེད་ལས་ཉམས་བྱས་ནི་གཉིད་འཕྲོག་གོ་ལས་བརྗོད་ར་འོ་འདི་ག་ཅིག་ད་ལྟ་བ་རྙིང་པ་ལབ་ན་རེད་བསམ་བློ་རྙིང་པ་འདི་ནི་ཁོ་ད་ག་རང་གི་ནི་ད་མེད་པ་ཆགས་རེད། ད་འདི་རྗེས་ལ་ནི་ཡང་སྤྱི་ལོ་1950་ལ་ད་འདི་སྤྱི་ལོ་1950་ཁོ་རང་གཉིས་ཀྱི་གྲུབ་དོན་འདི་ཚར་ཚར་རྗེས་ལ་ཡང་ཚན་རིག་པ་དེ་འདྲ་གིས་ད་ཚན་རིག་པ་ནི་ནཱ་ཊལ་མན་ལབ་ཀྱི་རེད། ཁོ་རང་གིས་ནི་ཁོ་རང་དང་ཁོ་རང་ག་ཞིག་ད་སློབ་ཕྲུག་དེ་ཚོ་གིས་ཡང་བརྟག་དཔྱད་བྱས་པའི་དེ་སྐབས་དུ་ནི་གཉིད་ལས་དེ་གཉིད་བེད་དགོང་དག་ཅིག་ཁྱོད་གཉིད་ཁུག་པ་ནི་ཞིག་ཞོགས་པ་མ་ལངས་བར་གཉིད་ཀྱི་བརྒྱུད་རིམ་དེ་གཅིག་བེད་གཅིག་ར་གཅིག་གཅིག་པོ་དེ་ནི་མ་རེད་ཤག་བརྒྱུད་རིམ་མི་འདྲ་བ་མང་པོ་ཞེ་པོ་ཞིག་འགྲོ་གི་འདུག་འདི་ནང་ལོགས་ནས་གལ་ཆེ་ཤོས་བརྒྱུད་རིམ་དེ་མི་འདྲ་བ་གཉིས་བྱུང་གི་འདུག་དེ་སྨིག་རྒྱུ་མྱུར་མའི་གཉིད་དང་ནི། ཁོ་རང་ལ་རིམ་པ་འགྲོ་དེ་སྨིག་རྒྱུ་མྱུར་མའི་གཉིད་དང་ནི་དེ་བྲིས་བཞག་རེད། སྨིག་རྒྱུ་མྱུར་མའི་གི་གཉིད་དང་སྨིག་རྒྱུ་མྱུར་མའི་གཉིད་ལ་ནི། Rapid Eye Movement་དང་Non Rapid Eye Movement་ལ་ནི་འདི་འདྲའི་གི་ད་བརྒྱུད་རིམ་མི་འདྲ་བ་གཉིས་ཆགས་ཏེ་བཞག་ལ་ནི་ཁོ་རང་གཉིས་ཀྱི་ད་ནི་ནེ་ཊལ་མན་དང་ཁོ་རང་གི་ནི་སློབ་ཕྲུག་དེ་ཚོ་གི་འདི་རྙེད་བཞག་ར། འོ་དེ་རྙེད་ཀྱི་དུས་ཚོད་དེ་ནི་སྤྱི་ལོ་1950་ལ་ཆགས་བཞག་ར། ད་འོ་དེ་གི་ད་གཉིས་ལབ་དེ་ད་འདི་ནས་བྱས་ནས་ད་གཉིས་ལབ་དེ་ལ་ད་ཅིག་ཉམས་ཞིབ་བྱས་ཡོད་ར། ཉམས་ཞིབ་བྱས་དེ་ནི་མང་པོ་ཞེ་པོ་ཅིག་ད་གཉིས་ལ་ད་ཚན་རིག་པ་དེ་ཚོ་གཉིས་ལ་དོ་སྣང་དམིགས་བསལ་ཞིག་སླེབས་བྱས། དོ་སྣང་དམིགས་བསལ་ཞིག་སླེབས་བྱས་ད་འདིའི་སྐོར་ལ་ཉམས་ཞིབ་བྱས་ཏེ་ཤུགས་ཆེན་པོ་ཞེ་པོ་ཆགས་རེད་རེད་བ། ད་ད་ལྟ་ཚན་རིག་པ་དེ་ཚོ་གི་གཉིད་ལབ་ན་ག་འདྲ་ཞིག་རེད་ལབ་ན། གཉིད་ཀྱི་ངོ་བོ་གཉིད་ཀྱི་མཚན་ཉིད་བཞག་ལབ་པ་ཡིན་ན། གཉིད་ལབ་ན་ད་ཁོ་རང་གི་ངོ་བོ་ལབ་ན་རེད། ཁོ་རང་གི་མཚན་ཉིད་བཞག་ས་དེ་གཉིད་འདི་གི་ད། གཉིད་ཁུག་པའི་སྐབས་དུ་ཁོ་རང་གི་ནི་ལུས་པོའི་གི་རྣམ་པ་དང་ལུས་པོའི་གི་གཤིས་སྤྱོད་ལ་བརྟེན་ནས་ནི་འགྲེལ་བ་རྒྱག་སྟངས་འདྲ་མ་ཟེར་ན་བཞི་ཆགས་བསྡད་ཡོད་རེད་ཡ། འགྲེལ་བ་ནི་འགྲེལ་པ་བྱེད་སྟངས་བཞི་དེ་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་འགུལ་སྐྱོད་ཀྱི་ནུས་པ་ཉམས་པ། ང་ཚོ་གཉིད་ཁུག་པའི་སྐབས་དུ་ང་རང་ཚོ་ད་ཅིག་ནམ་རྒྱུན་སད་པའི་དུས་ཚོད་སྐབས་དུ་ཅིག་འགུལ་སྐྱོད་བཏང་ཅིག་གཟུགས་པོ་གཡོ་འགུལ་བྱེད་བྱེད་ཀྱི་ནུས་པ་ཅིག་ར་འོ་དེ་འགྲོ་ཡོད་མ་རེད། བྱས་ཙང་དང་པོ་དེ་འགུལ་སྐྱོད་ཀྱི་ནུས་པ་ཉམས་རེད། གཉིས་པ་དེ་ག་རེ་ཆགས་རེད་ཟེར་ན་ནི་རྒྱུན་གོམས་ཀྱི་ལུས་སྟངས། རྒྱུན་གོམས་ཀྱི་ནི་ལུས་ཀྱི་སྟངས་སྟབས་ནི། Body posture བརྗོད་ར། ལུས་ཀྱི་སྟངས་སྟབས། ལུས་ཀྱི་སྟངས་སྟབས་ལ་ང་ཚོ་གཉིད་ཁུག་བསྡད་ཡོད་སྐབས་དུ་དམིགས་བསལ་གྱི་ད་གཉིད་ཁུག་ཤག་ལབ་ན་ང་ཚོ་ལམ་སང་གསལ་པོ་ཧ་གོ་ཡ་ཅིག་ག་རེ་འདུག་མི་དེ་མིག་བཙུམ་གྱི་འདུག་ཨ། བྱས་ཙང་འདི་འདྲ་བོ་གི་ནི་གཤིས་སྤྱོད་ཁ་ཤས་ཁ་ཤས་ཅིག་ནི་གཉིད་ལ་ནི་གཉིད་ལ་མ་གཏོགས་མ་འགྲོ་ཡ་དེ་འདྲ་ཡོད་རེད། ད་ག་ལབ་ན་ང་ཚོ་གཉིད་ཁུག་དུས་ནི་ཀོ། མིག་བཙུམ་པ་ཙམ་གྱིས་ད་ང་ཚོ་གི་ད་ཨོ་ཁོ་གཉིད་ཁུག་ཤག་ལབ་ནི་ད་ག་རང་གི་ད་ལས་སླ་བོ་བྱས་ནི་ད་མིག་བཙུམ་གཉིད་ཁུག་ཡ་སྐབས་དུ་མང་ཚང་མ་འགྲོ་མིག་བཙུམ་གྱི་འདུག་ཨ། འོ་དེ་གི་ད་དེ་འདྲའི་འདྲ་བོ་གི་ནི་ཁྱད་ཆོས་གཅིག་དེ་ཁོ་ག་ཅི་ན། གཟུགས་པོ་ག་ཅིག་ཁྱེར། གཟུགས་པོ་ཁྱེར་སྟངས་གཟུགས་པོ་གི་སྟངས་སྟབས་ཅིག་རེད་བ། འོ་དེ་ནི་གཉིས་པ་དེ་ཆགས་བསྡད་ཡོད་རེད། གསུམ་པ་དེ་ག་ལབ་ན་གཉིད་ཁུག་པའི་སྐབས་དུ་ནི་ཕྱིའི་སྐུལ་རྐྱེན་ག་རེ་སླེབས་པ་ནི་སྐུལ་རྐྱེན་དེ་ཚོ་ལ་ཡ་ལན་སྤྲད་ཡ་ཅིག་རེད། ཡ་ལན་སྤྲད་དེ་ནམ་རྒྱུན་སད་པའི་སྐབས་དུ་ཡ་ལན་སྤྲད་སྟངས་དང་དེ་དཔེ་ཐ་དད་ཆགས་བསྡད་ཡོད་རེད་བ། ཁྱོད་གཉིད་ཁུག་བསྡད་ཡོད་རེད། ནང་ལོགས་ལ་ནི་ཁྱོད་རང་གི་ནང་ལོགས་ལ་ནི་ཅིག་ག་རེ་ག་རེ་རོགས་པ་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་པ་ཡིན་ན། རོགས་པ་ཚོ་ལངས་ཏེ་ཁྱོད་ཉལ་བསྡད་ཡོད་ན་ཁྱོད་རོགས་པ་ཚོ་ག་རེ་བྱེད་ཀྱི་ཡོད་ན་ཁྱོད་རང་གིས་ཧ་གོ་མི་འདུག་བ། ནམ་རྒྱུན་ཁྱོད་སད་པའི་དུས་ཚོད་དུ་ཁྱོད་རང་རོགས་པ་ཚོ་ག་རེ་བྱེད་ཀྱི་མིན་ཧ་གོ་གི་རེད། དེ་ལ་དཔེ་ཁྱོད་རང་གིས་ཡ་ལན་སྤྲད་ཡ་ཅིག་རེད་བ། འོ་དེ་གི་ཡ་ལན་སྤྲད་ནུས་པ་དེ་རྦད་ཉམས་བསྡད་ཡོད་རེད། དེ་ནས་གསུམ་པ་དེ་ག་ལབ་ན་ད་ཡང་གཉིད་ལབ་དེ་དང་ད་ང་ཚོ་གི་ནི་ཡུན་རིང་འགྱེལ་གནས། ཡུན་རིང་འགྱེལ་གནས་ལ་ང་ཚོ་ཀོ་མ་ལབ་ཤག་དང་། ཀོ་མ་ལབ་དེ་རེད། ད་ནང་བཞིན་ནི་སེམས་ཅན་དེ་ཚོ་གི་ད་དགུན་ཉལ་བྱས་ཤག་དང་། དེ་ཚོ་ཡང་དབྱེ་བ་ཕྱེ་ཡ་དེ་ནི་ཡང་དེ་དབྱེ་མཚམས་བཞག་ཡ་ཅིག་རེད། འོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་ཅི་ན་དགུན་ཉལ་དང་ནི་ང་ཚོ་གི་ད་ཡུན་རིང་འགྱེལ་གནས་དེ་ཚོ་དུས་ཚོད་སྐབས་དུ་ཁོ་གཉིད་ནི་ཡང་སད་ཡ་ཅིག་རེད། ལས་སླ་བོ་ཞིག་ཡོད་མ་རེད། ད་དགུན་ཉལ་ལབ་ན་ཟླ་བ་མང་པོ་དགུན་ཁ་གང་ཚ་ཉལ་ལོ་ཟླ་བ་ད་གཉིས་གསུམ་ཉལ་བསྡད་པའི་དུས་ཚོད་སྐབས་དུ་སེམས་ཅན་མང་པོ་ཅིག་དེ་འདྲ་ཉལ་བའི་དུས་ཚོད་སྐབས་དུ་ཁོ་དུས་ཚོད་དེ་ནི་གཉིད་སད་ད་སད་ཡོད་མ་རེད་བ། བྱས་ཙང་འདི་འདྲ་མིན་པ་བྱས་ནི་གཉིད་སྐབས་དུ་ང་ཚོ་ནམ་རྒྱུན་ད་གཉིད་ཁུག་དུ་ཁོ་ལས་སླ་བོ་བྱས་ནས་ཡང་ཅིག་རྐྱེན་ཤུགས་ཆེན་པོ་ཞིག་འཕྲད་པ་ན་ཁོ་ལས་སླ་བོ་བྱས་ནས་ཁོ་གཉིད་སད་ཐུབ་པའི་གི་གནས་སྟངས་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲ་ཡོད་ར་ནི་ད་མི་གི་ནི། ད་སེམས་ཅན་དུད་འགྲོ་དང་ད་ཙི་ཙི་དང་ཞི་མི་དེ་ཚོ་ག་ཞིག་ད་གཉིད་ག་ཞིག་འགྲོ་སྟངས་དེ་ཚོ་བརྟག་དཔྱད་བྱེད་དུས་ད་ང་ཚོ་གི་ད་བརྟག་དཔྱད་ཁང་ནང་ལོགས་ལ་ཁོ་རང་ཚོ་གི་བརྟག་དཔྱད་ད་མང་པོ་ད་རིམ་པ་མང་པོ་བྱེད་བསྡད་ཡོད་རེད་བ། ཡིན་ན་ད་མི་ག་ཞིག་གཉིད་དེ་ད་བརྒྱུད་རིམ་དེ་ད་བརྟག་དཔྱད་ག་འདྲས་བྱེད་དགོས་ལབ་ན་ཁོ་རང་གི་ནི་བརྟག་དཔྱད་བྱེད་པའི་སྐབས་དུ་ཁོ་རང་གི་ད་ཡོ་བྱད་ལབ་ན་མ་སོང་ན་འཕྲུལ་ཆས་ཡོད་རེད་བ། ནི་རིགས་ཁ་ཤས་ཤིག་བེད་སྤྱོད་བྱེད་དགོས་རེད་ཡོ། དེ་འཕྲུལ་ཆས་རིགས་ཁ་ཤས་དེ་ག་རེ་ག་རེ་རེད་ལབ་པ་ཡིན་ན་ནི་དེ་འདི་ན་ཡོད་རེད། དང་པོ་དེ་ག་ལབ་ན་ནི་ electroencephalogram ལབ་དེ་རེད། EEG ལབ་དེ་རེད། ཁོ་ག་རེ་བྱེད་ཀྱི་ཡོད་ཟེར་ན་ང་ཚོ་ཀླད་པ་ཡོད་ར། ང་ཚོའི་ཀླད་པ་ནི་འདི་འདྲས་ནམ་རྒྱུན་ཀླད་པ་སད་པའི་སྐབས་དུ་ཡིན་ན་རེད། གཉིད་ཁུག་པའི་སྐབས་དུ་ཡིན་ན་ཀླད་པ་ནང་ལོགས་ལ་དབང་རྩ་ནི་དབང་རྩ་ཕྲ་ཕུང་ནི་ཐེར་འབུམ་མང་པོ་ཡོད་ལབ་ནི་འདི་སྔོན་ནས་བཤད་ཚར་བ། འདི་འདྲ་གི་དབང་རྩ་ཕྲ་ཕུང་ཐེར་འབུམ་མང་པོ་འདི་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ན་ཁོ་གློག་བརྡ་བཏང་བསྡད་ཡོད་རེད། གློག་བརྡ་མང་པོ་ཞིག་བཏང་བསྡད་ཡོད་རེད་ཡ། བྱས་ཙང་འདི་གི་ནི་ཡོ་བྱད་འདི་ག་རེ་བྱེད་ཀྱི་ཡོད་ན་འདི་གི་གློག་བརྡ་བརྗོད་ར། གློག་བརྡ་འདི་ཚོ་ཁོ་ཚོ་གི་ནི་ག་རེ་བྱེད་ཀྱི་ཡོད་ལབ་ན། ཡར་ལེན་དགོས་རེད་ད། གློག་བརྡ་དེ་ཚོ་གི་བརྡ་དེ་ཚོ་ཡར་ལེན། བརྡ་དེ་ཚོ་ལེན་བྱས་ནི་ང་ཚོ་གི་ད་རི་མོ་ལེན་ཡ་བརྗོད་ར། འོ་དེ་ལབ་དགོས་རེད། གཉིས་པ་དེ་ནི་ཤ་གནད་གློག་རིས་ electromyogram ལབ་ཤག་ད། འོ་དེ་ག་ལབ་ན་ང་ཚོ་ནི་གཉིད་ཁུག་པའི་སྐབས་དུ་ང་ཚོ་གཟུགས་པོ་གི་ཤ་གནད་དེ་ཚོ་ད་གདོང་གི་ཤ་གནད་དེ་ཚོ་ནི་ལག་པའི་ད་ཤ་གནད་རིགས་དེ་ཚོ་གི་ནི་ད་ལས་ཀ་བྱེད་སྟངས་བརྗོད་ར། འོ་དེ་ག་འདྲས་རེད་འདུག་ལྟ་ཡ་བརྗོད་ར། ད་མང་ཆེ་ང་ཚོ་གཉིད་ཁུག་པའི་སྐབས་དུ་ང་ཚོ་གི་ནི་གཟུགས་པོ་དེ་ནི་པེ་ར་ལའིཛ་བྱེད། ད་པེ་ར་ལའིཛ་བཟོས་བཞག་གོ་ལ། གཟུགས་པོ་གི་འགུལ་སྐྱོད་ནུས་པ་དེ་མར་བཅག་བཞག་གོ་ར། བྱས་ཙང་འདི་གསུམ་པ་དེ་ད་ག་རེ་བྱས་ན་ནི་མིག་འགུལ་གློག་རིས་ electrooculogram ལབ་དེ། Electrooculogram ལབ་དེ་ག་ལ་ང་ཚོ་གི་མིག་གི་གཡས་གཡོན་དུ་བ་ལ་ནི་གར། མིག་གི་གཡས་གཡོན་དུ་བ་ལ་གར་བྱས་ནི་ཁོ་ག་རེ་བྱས་ན་ང་ཚོ་མིག་གི་ནི་འགུལ་སྐྱོད་དེ་ག་འདྲས་བཏང་གི་འདུག་ད་མིག་འགུལ་སྐྱོད་ག་འདྲས་བཏང་གི་འདུག་འོ་དེ་ཡོད་ར་ནི་ཡང་ལྟ་ཡ་ག་བྱས་ནི་ཡོ་བྱད་ཆགས་ཡོད་རེད། འོ་དེ་ད་འདི་ལ་བརྟེན་ནས་ད་ང་ཚོ་གི་ད་ལྟ་ད་མིག་འགུལ་མྱུར་མིན་དང་མིག་འགུལ་མྱུར་མིན་ལབ་དེ་ཚོ་ད་ཡོ་བྱད་དེ་ཚོ་ལ་བརྟེན་ནས་ང་ཚོ་གི་ཤེས་ཐུབ་ཀྱི་རེད་ཡ། བྱས་ཙང་ད། ནི་ངས་འདི་སྔོན་ལ་རེད། ད་སྤྱི་ལོ་1950གཡས་གཡོན་དུ་ལ་ནི་ཁ་ཆེ་ལ་ད་ནི་ནེ་ཊལ་མེན་དང་ཁོ་རང་གི་སློབ་གྲོགས་དེ་ཚོ་གི་ད་ཁོ་རང་ནེ་ཊལ་མེན་ཁོ་རང་དགེ་རྒན་བྱས་ཁོ་རང་གི་སློབ་ཕྲུག་དེ་ཚོ་མཉམ་དུ་ནི་ཉམས་ཞིབ་བྱས་པའི་བརྒྱུད་རིམ་གྱི་ཐོག་ནས་ད་གཉིད་དེ་ནི་དགོང་དག་གཉིད་སྐབས་དུ་ནི་བརྒྱུད་རིམ་མི་འདྲ་བ་འདུག་ད་བརྒྱུད་རིམ་མི་འདྲ་བ་ད་གཉིས་འདུག་གཙོ་བོ་འོ་དེ་གཉིད་དེ་ག་ལབ་ན་ནི་མིག་འགུལ་མྱུར་མིན་གཉིད་དང་མིག་འགུལ་མྱུར་མིན་གྱི་གཉིད། ད་rapid eye movement དེ་ཨིན་ཇི་ནང་ན་rapid eye ལབ་ན་ད་དེའི་དུས་ཚོད་སྐབས་དུ་ཁྱོད་ཀ་མིག་དེ་ཡོད་ནི་འགུལ་སྐྱོད་ཤུགས་ཆེན་པོ་ཞེ་པོ་བཏང་གི་འདུག་ལ། ཏག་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 ལབ་ན་ནི་གཞན་པ་དེ་སྐབས་དུ་འགུལ་སྐྱོད་ཞེ་དྲག་བཏང་མི་འདུག་ལབ་ཀྱི་ར། འོ་དེའི་འདྲ་བོ་གི་ནི་མ་འདྲ་བ་གཉིས་ཆགས་བསྡད་ཡོད་རེད། ད་ཁོ་རང་གི་ནི་བརྒྱུད་རིམ་འདྲ་བོ་ལབ་ན་རེད། ནི་ཁོ་རང་གི་ད་འཁོར་རྒྱུན་མི་འདྲ་བ་གཉིས་ཆགས་བསྡད་ཡོད་རེད། བྱས་ཙང་ད་ འཁོར་རྒྱུན་མི་འདྲ་བ་གཉིས་བརྗོད་ར། འཁོར་རྒྱུན་མི་འདྲ་བ་གཉིས་དེ་ནི་ཡོད་སྐབས་དུ་ད་འདིའི་འཁོར་རྒྱུན་མི་འདྲ་བ་དང་པོ་དེ་ད་ང་ཚོ་གཉིད་ཉལ་བའི་སྐབས་དུ་ར། འདི་ཁོ། སྨིག་རྒྱུ་མྱུར་མའི་གཉིད་ལབ་ཞིག་འདུག་འོ་དེ་ཁོ་རང་ནི་རིམ་པ་གཅིག་ཆགས་བསྡད་ཡོད་རེད། སྨིག་རྒྱུ་མྱུར་མིན་གྱི་གཉིད། Non Rapid Eye Movement ལབ་ཞིག་ར། ཁོ་ལ་ཡང་རིམ་པ་མ་འདྲ་བ་ནི་ག་ཚོད་ཡང་རིམ་པ་མ་འདྲ་བ་གཉིས་གསུམ་ཞིག་ཡོད་རེད་ལབ་དགོས་རེད་ཡོ། བྱས་ཙང་ད་འདི་གཉིས་སྐབས་དུ་ནི་ང་ཚོ་གི་གཟུགས་པོ་ག་ཞིག་ད་ཅིག་སྤྱི་ཡོངས་ཀྱི་གཟུགས་པོ་གི་མ་ལག་དེ་ཚོ་གི་ནི་ལས་ཀ་བྱེད་ཕྱོགས་དང་ད་ག་ནང་བཞིན་ནི་ཀླད་པ་དང་དེ་ང་ཚོ་གི་མིག་ཤ་གནད་དེ་ཚོ་གི་ནི་ལས་ཀ་བྱེད་ཕྱོགས་དེ་ཚོ་ནི་ཁྱད་པར་ཡོད་ད་མ་འདྲ་བ་མ་འདྲ་བ་ཆགས་བསྡད་ཡོད་རེད་ཡོ། ད་འདི་ག་འདྲ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ང་ཚོ་སྨིག་རྒྱུ་མྱུར་མའི་གཉིད་སྐབས་དུ། Non Rapid Eye Movement སྐབས་དུ་ཁ་ཕྱོགས་ལ་ང་ཚོ་ག་ཅི་ནི་གཟུགས་པོ་ག་ཅི་ནི་ག་ལབ་དགོས་རེད་ནི་དྲོད་ཚད་དེ་ཉམས་པ་དང་ད་ག་ནང་བཞིན་ནི་ཁྲག་ཤེད་དེ་ཉམས་པ་ནི་ད་ག་ནང་བཞིན་ད་ང་ཚོ་གི་ནི་ཁྲག་ཤེད་ཉམས་པ་དང་དྲོད་ཚད་ཉམས་པ་དང་ནི་ད་ག་ནང་བཞིན་ནི་ད་ཁོ་ཅིག་ཀླད་པ་ག་ཅི་ནི་གློག་བརྡ་དེ་ཚོ་གི་ནི་བརྡ་དེ་ཚོ་གི་སྤྲད་སྟངས་བརྗོད་ར། སྤྲད་སྟངས་དེ་ཡ་དེ་དལ་བོ་ནི་ཤུགས་ཆེན་པོ་མ་སྤྲད་པ་དེ་འདྲ་ཆགས་བསྡད་ཡོད་རེད། ནི་ Rapid Eye Movement སྐབས་དུ་ཡང་ཁོ་ནམ་རྒྱུན་རུ་ད་ཀླད་པ་ག་ཅི་གློག་བརྡ་དེ་ཚོ་ཡ་ནམ་རྒྱུན་ང་ཚོ་སད་པའི་གནས་སྐབས་སྐབས་དུ་ནི་ཀླད་པ་ག་ཅི་ད་གློག་བརྡ་སྤྲད་སྟངས་བརྗོད་ར། འོ་དེ་འདྲ་འདྲ་ནི་འདྲ་བོ་འདྲ་ཆགས་བསྡད་ཡོད་རེད། ད་གཉིད་ཀྱི་རིམ་པ། གཉིད་ཀྱི་རིམ་པ་གཉིས་ནི་ནང་ལོ་ད་དང་པོ་དེ་ནི་ན་N1 N2 N3ལབ་དེ་ཚང་མ་ག་ལོ་ནི་ Non Rapid Eye Movement བྱས་ཙང་ད་ང་ཚོ་དང་པོ་དགོང་དག་ཉལ་བ་དང་དགོང་དག་ཡོད་ར། ཉལ་བ་དང་ནི་དང་པོ་རིམ་པ་དང་པོ་དེ་ག་ལབ་དགོས་རེད་ཟེར་བ་ཡིན་ན་ཁོ་N1ལབ་དེ་ཆགས་ཡོད་རེད། བྱས་ཙང་ད་འདིའི་ག་ཅིག་ནི་ Non Rapid Eye Movement ལབ་འདི་ཁོ་རང་ལ་ནི་ད་རིམ་པ་མི་འདྲ་བ་གསུམ་ཡོད་རེད། N1 N2 N3ལབ་ནས་རིམ་པ་མ་འདྲ་བ་གསུམ་ཆགས་བསྡད་ཡོད་རེད་ཡོ། བྱས་ཙང་ང་ཚོ་དང་པོ་དགོང་དག་ཉལ་འགོ་བཙུགས་པ་ར་དང་ཤོས་དེ་ག་ལབ་ན་N1ལབ་དེ་སླེབས་ཀྱི་རེད་ད། N1ལབ་དེ་ང་ཚོ་ནི་གཉིད་ཁུག་ཚར་སོང་ཁོ་ཡོད་ར། དུས་ཡུན་བཅུ་ར། དུས་ཡུན་ད་སྐར་མ་20ནི་སྐར་མ་ད་15 20འདིའི་བར་ལ་ད་སྐད་ཆ་བཤད་དགོས་རེད་ད། དུས་ཡུན་འདིའི་རིང་ལ་ནི་ཁོ་གཉིད་ཁུག་པའི་སྐབས་དུ་N1གི་རིམ་པ་ན་འགྲོ་གི་རེད་ལབ་དགོས་རེད། བྱས་ཙང་གཉིད་ཁུག་ཚར་སྐབས་དུ་N1གི་རིམ་པ་ལ་འགྲོ་གི་རེད། N1གི་རིམ་པ་དེ་ནི་སྐར་མ་15 20ཡང་ན་ཆུ་ཚོད་ཕྱེད་ཀ་དེ་གམ་ཚིག་གི་དུས་ཚོད་ཡིན་ན་རེད། ནི་ཁོ་ག་ལབ་ན་གཉིད་སྲབ་པོ། གཉིད་སྲབ་པོ་ལབ་ན་light sleep ལབ་དང་ང་ཚོ་གཉིད་ཡོད་ར། གཉིད་ལྗིད་པོ་མ་ཁུག་བྱས་ཁོ་གཉིད་སྲབ་པོ་འགྲོ་ད་འོ་དེ་གི་དུས་ཚོད་རེད་ཡོ། དེའི་དུས་ཚོད་སྐབས་དེ་ང་ཚོ་ག་ཅི་ལབ་ན་སྙིང་གི་འཕར་ཚད་དང་ནི་ལུས་པོའི་དྲོད་ཚད་དེ་ཚང་མ་ནི་ག་ལེ་ག་ལེ་ཉམས་འགྲོ་ཡ་ཅིག་ར། འོ་དེ་འདྲ་ཆགས་འགྲོ་གི་རེད། དེ་རྗེས་ལ་ད་སྐར་མ་15 20རྗེས་ལ་ནི་ག་ལབ་ན་N2ལ་སླེབས། N2ལབ་ད། N2དེ་ཡ་ནི་light sleep རང་འཇགས་དང་གཉིད་སྲབ་པོ་རང་འཇགས་རེད། གཉིད་སྲབ་པོ་རང་འཇགས་རེད་དེ་ཡིན་ན་ནི་ཁོ་རང་ན་ད་མུ་མཐུད་ནས་ད་སྙིང་གི་འཕར་ཚད་དེ་ཉམས་འགྲོ་ཡ་དང་སྙིང་གི་ནི་གཟུགས་པོ་གི་དྲོད་ཚད་ཉམས་ཡ། ད་ག་ནང་བཞིན་ནི་ང་ཚོ་གི་ད་ཀླད་པ་གི་ནི་ཀླད་པ་གི་གློག་རླབས་དེ་ཚོ་ཡོད་ར་ནི་དེ་དལ་རུ་འགྲོ་ཡ་ཅིག་ར། འོ་ནི་ཚང་མ་ད་ག་རང་N2ན་ཡོང་གི་རེད་ཡོ། ད་N3ལབ་སོ། N3ལབ་དེ་ད་འདིར་ད། གཉིད། དེ་སྐབས་དུས་ད་གཉིད་བརྗོད་ར། གཉིད་དེ་ད་ང་ཚོ་ད་གཉིད་དངོས་གནས་གཏིང་གཏིང་ལ་གཉིད་ཁུག་ཡ་བརྗོད་ར། གཉིད་ལྗིད་པོ། གཉིད་ལྗིད་པོ་ཁུག་ཡ་དུས་ཚོད་སྐབས་དུས་ར། ད་དེ་གལ་ཏེ་ནི་མི་གཅིག་ནི་དེའི་དུས་ཚོད་སྐབས་དུ་ཡོད། གཉིད་ཁུག་ཡ་དུས་ཚོད་སྐབས་དུ་ཡོད་པ་ན་ནི་ཁྱོད་འགྲམ་ལ་ཡོད་ར་ནི་གར་མོ་གར་ཕྱིན་ནས་ད་ཁོ་ཧ་མ་གོ་ཡ་བརྗོད་བ། འོ་དེ་གི་གནས་སྟངས་སྐབས་དུ་ནི་ཁོ་དེ་ཆགས་དགོས་རེད། དེའི་སྐབས་དུ་ཁ་ཕྱོགས་ལ་ན་ད་ཁོ་N3ལབ་དེ་deep sleep ལབ་དེ་ཡོད་ར། deep sleep ལབ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡོ། གལ་ཆེན་པོ་ག་རེ་བྱས་ནས་ཆགས་བསྡད་ཡོད་རེད་ཟེར་བ་ན་deep sleep ལབ་འདི་གི་གཉིད་ནི་N3ག་ཅིག་གཉིད་བརྗོད་ར། འོ་འདི་གི་ནི་གཉིད་ལྗིད་པོ་ཆེ། གཉིད་ལྗིད་པོ་ཡོད་མ་ཟད་ཁོ་རང་གི་ནི་གཟུགས་པོ་ག་ཅིག་བྱེད་ལས། ཀླད་པའི་བྱེད་ལས་ལབ་ན་རེད། གཟུགས་པོ་མ་ལག་དེ་ཚོ་གི་བྱེད་ལས་ལ་ཁོ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། འོ་དེ་གལ་ཆེན་པོ་ཆགས་དགོས་རྒྱུ་མཚན་ག་རེ་ཟེར་བ་ན། དེའི་གི་ནི་གནས་སྐབས་སྐབས་དུ། དེའི་གནས་སྐབས་སྐབས་དུ་ནི་ང་ཚོ་ད་གཟུགས་པོ་གི་ནི་ད་ཤ་གནད་དང་ད་ཤ་གནད་ཀྱི་ཕུང་གྲུབ་ཡོད་ར། ཤ་གནད་ཀྱི་ཕུང་གྲུབ་དང་ད་ག་ནང་བཞིན་ནི་ཕུང་གྲུབ་གཞན་པ་དེ་ཚོ་ལ་ད་འདི་སྔོན་ནི་ཉི་མ་གང་ལས་ཀ་བྱེད། ལས་ཀ་བྱས་པ་ལ་བརྟེན་ནས་ཁོ་དེ་རྨ་བཟོས་པ་དང་སྐྱོན་ཤོར་བ་དང་ནི་ནད་ཕོག་པ་དེ་ཚོ་ནི་ཁོ་འདི་སྐབས་དུ་ནི་ཁོ་བསྐྱར་གསོ་བྱས་བརྗོད་ར། རི་ཕེར། འོ་དེ་བྱས་དུས་ཚོད་བྱས། ད་ག་ནང་བཞིན་ནི་ལས་ཀ་གལ་ཆེན་པོ་གཅིག་ག་རེ་བྱེད་དགོས་རེད་ཟེར་ན་N3སྐབས་དུ། སྨིག་རྒྱུ་ནི་མྱུར་མིན་གྱི་ནི་རིམ་པ་གསུམ་པ་སྐབས་དུ་ནི་གཞན་པ་གཅིག་ག་རེ་བྱེད་དགོས་རེད་ཟེར་བ་ན་ཁོ་དྲན་པ་བསྐྱར་གསོ། དྲན་པ་སྲ་བརྟན། ད་memory consolidation ལབ་འདུག་ར། འོ་དེ་རེད། ད་ཉི་མ་གང་ལ་ད་ལས་ཀ་བྱེད་རྒྱུ་ག་དྲན་པ་ད་དྲན་པ་དེ་བེད་སྤྱོད་བྱེད་བཞག་རྒྱུ་བརྗོད་ར། འོ་དེ་དྲན་པ་སྲ་བརྟན་བྱེད་ལ་ཡང་ཁོ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་ག་ནང་བཞིན་ནི་ང་ཚོ་གི་ད་གཟུགས་པོ་ག་ཅིག་ནི་སྙིང་རྩ་མ་ལག་གི་འཁོར་སྐྱོད། སྙིང་རྩ་མ་ལག་བརྗོད་ར། སྙིང་རྩ་མ་ལག་ད་cardiovascular system ལབ་བརྗོད་ར། འོ་དེ་ཁོ་རང་ཡང་ཁོ་བསྐྱར་གསོ་བྱེད་དང་ནི་ཁོ་ཅིག་ད་གསོ་དགོས་ཡོད་ན་རེད། ད་གར་མོ་ད་ཅིག་ཡག་པོ་བཟོ་དགོས་ཡ་དེ་ཚང་མ་ད་ཁོ་རང་གི་N3རིམ་པ་གསུམ་པ་འདི་སྐབས་དུ་ནི་བྱེད་ཐུབ་དགོས་རེད། ནི་དེའི་རྗེས་ལ་ག་རེ་ལབ་དགོས་རེད་ཟེར་ན་ནི་དེའི་གི་ནི་སྨིག་རྒྱུ་མྱུར་མའི་གི་གཉིད། སྨིག་རྒྱུ་མྱུར་མའི་གི་གཉིད་རིམ་པ་དང་པོ་དེ་གཉིད་ཁུག་ཚར་སྐབས་དེ་དེ་ནས་ནི་སྐར་མ་15 20རྗེས་ལ་N2ལ། N2དེ་ད་དུས་ཚོད་མང་ཤོས་ལབ་དགོས་རེད། དེའི་རྗེས་ལ་ནི་N3ལ། N3རྗེས་ལ་ནི་ག་རེ་ལབ་དགོས་རེད་ན་rapid eye movement ལབ་དགོས་རེད། ད་སྨིག་རྒྱུ་མྱུར་མའི་གི་གཉིད། སྨིག་རྒྱུ་མྱུར་མའི་གི་གཉིད་སྐབས་དུ་ག་ཅི་ལབ་ན་ད་ཁོ་རང་གི་འདིའི་གཉིད་དེ་སྐབས་དུ་ནི་གལ་ཆེ་ཤོས་དེ་ད་ག་ལབ་ན་ང་ཚོ་གཉིད་ལམ་བཏང་ཡ་བརྗོད་ར། གཉིད་ལམ་མང་པོ་ཅིག་དུས་ཚོད་འདི་སྐབས་དུ་བཏང་དགོས་རེད། དེ་ག་ལ་གཉིད་ལམ་བཏང་བ་གཅིག་པུ་མིན་པ། གཉིད་ལམ་འདི་ཚོ་ཡང་ང་ཚོ་ལས་སླ་བོ་བྱས་ནས་དྲན་པ་གསོ་ཡ་ཞིག་དང་། འོ་དེ་དྲན་པ་གསོ་ཡ་གི་དུས་ཚོད་དེ་ནི་དུས་ཚོད་འདི་སྐབས་དུ་ཆགས་བསྡད་ཡོད་རེད་ད། ནི་མི་རྒོད་ཉི་མའི་གཉིད་དགོས་འདུག་བྱས་ཙང་ད་མི་རྒོད་ཉི་མའི་གཉིད་ནང་ལོགས་ལ་ནི་ཨིན་ཇི་ནང་ལོགས་ལ་གཞན་པ་ཅིག་ག་ལབ་ལབ་ན་paradoxical sleep ལབ་དགོས་རེད། Paradoxical sleep ལབ་དགོས་རྒྱུ་མཚན་ག་ལབ་ན་ཁོ་སྤྱིར་བཏང་གཉིད་ཁུག་ཡོད་རེད་ད། ཡིན་ན་ཁོ་རང་གི་ནི་ཀླད་པ་ག་ཅིག་བྱེད་ལས་དང་ཀླད་པ་ག་ཅིག་ད་ཅིག་ཀླད་པ་ག་ཅིག་གློག་བརྡ་སྤྲད་སྟངས་ཅིག་ཡོད་ར། གློག་བརྡ་སྤྲད་སྟངས་དེ་ང་ཚོ་ནམ་རྒྱུན་སད་པའི་སྐབས་དུ་ཀླད་པ་གི་གློག་བརྡ་སྤྲད་སྟངས་དེ་ཚོ་གཅིག་པ་གཅིག་རྐྱང་ཡོད་རེད། གཅིག་པ་གཅིག་ད་འདྲ་བོ་འདྲ་བོ་ཡོད་རེད་ད། འདྲ་བོ་འདྲ་བོ་ཡོད་དུས་ད་མི་དེ་ཚོ་ད་ཁོ་ནི་འདི་ད་ཁོ་ནི་paradoxical sleeping ལབ་ཀྱི་རེད། ནི་མི་རྒོད་ཉི་མའི་གཉིད་དེ་འོ་འདི་ལབ་དགོས་རེད། བྱས་ཙང་ད་འདི་གི་ནི་རིམ་པ་འདི་གི་ད་ཁོ་རང་ཚོ་གི་བྱེད་ལས་དང་རིམ་པ་འདི་གི་ནི་སྐབས་དུ་ག་རེ་ག་རེ་བྱེད་ཀྱི་ཡོད་མེད་འདི་ནི་ང་ཚོ་ག་རེ་ཤེས་ཐུབ་རེད་ཟེར་བ་ན། ནམ་རྒྱུན་ན་ད་ང་ཚོ་གི་ད་གཉིད་ལབ་ན་ད་ང་ཚོ་ལས་ཀ་གལ་ཁུ་བྱེད་དགོས་མ་རེད། ད་རྦད་གལ་ཁུ་བྱེད་ད་གཟུགས་པོ་ཡོད་ར་ཚང་མ་རྦད་དེ་ཁོ་ད་ངལ་གསོ་ག་ལ་བསྡད་བསྡད་ཡོད་ལབ་ཀྱི་འདུག་འདི་གཅིག་པུ་མིན་པ་གཉིད་ཁུག་ཡས་འདི་སྐབས་དུ་ནི་འདི་འདྲའི་འགྲོ་གི་ནི་ད་ལས་ཀ་གལ་ཆེན་པོ་མང་པོ་བྱེད་དགོས་རེད། བྱེད་དགོས་རེད་ལབ་དགོས་རེད་ཡ། འདི་ག་ལ་ད་དུང་rapid eye movement ན་གཞན་པ་ཅིག་ག་ལབ་ན་ང་ཚོ་གཉིད་ལམ་འདི་འདྲ་བཏང་འདི་འདྲ་བྱེད་དགོས་འདུག་ད་ཅིག་ཉི་མ་གང་གི་ད་ཅིག་དཀའ་ངལ་འཕྲད་རྒྱུ་ད་འདི་འདྲ་མང་པོ་ཅིག་ནི་དགོང་དག་གཉིད་ལམ་ན་ད་གཉིད་ལམ་བཏང་ནས་ནི་མཚམས་མཚམས་ད་རྐྱེན་ངན་ད་ཅིག་ག་ལབ་དགོས་རེད། སྟབས་ཡག་པོ་འདི་འདྲ་འཁེལ་བྱས་ནི་སོ་སོ་ད་དཀའ་ངལ་འཕྲད་བསྡད་རྒྱུ་འདི་འདྲ་གི་ནི་ཡང་ཅིག་ཐབས་འདི་ན་གཉིད་ནང་ལོགས་ལ་རག་ཡ་དང་ད་ནང་བཞིན་ད་ང་ཚོ་གི་སྒྱུ་རྩལ་དང་འདི་ཚོ་གི་ཐོག་ལ་ཡང་ཁོ་ཅིག་མཚམས་མཚམས་ནི་རོགས་བྱས་ད་འདི་འདྲ་གི་ཐོག་ལ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་ཡོད། བྱས་ཙང་ད་འོ་འདི་བྱས་ཙང་ད་འདི་འདྲ་གི་ད་N1་འགྲོ། N2་འགྲོ། N3་། རིམ་པ་དང་པོ་གཉིས་པ་གསུམ་པ་བྱས་དེ་ནི་མི་རྒོད་ཉི་མ་གཉིད། འདི་གང་ཟག་གཅིག་ལ་ག་རེ་གཅིག་ག་ལབ་ན་གཉིད་ཀྱི་འཁོར་རྒྱུན་གཅིག་ལབ་དགོས་རེད་ད། གཉིད་ཀྱི་འཁོར་རྒྱུན་གཅིག་ལབ་དགོས་རེད་ཡོ། གཉིད་ཀྱི་འཁོར་རྒྱུན་གཅིག་གི་དུས་ཚོད་བརྗོད་ར། དུས་ཚོད་དེ་ནི་སྐར་མ་ག་ཚོད་བརྩི་དགོས་ལབ་ན་སྐར་མ་90་ནི་སྐར་མ་90་ཡང་ན་ད་སྐར་མ་100། ད་དེའི་གཡས་གཡོན་འདི་ལ་ད་གཉིད་ཀྱི་འཁོར་རྒྱུན་གཅིག་ལབ་དགོས་རེད། བྱས་ཙང་ད་གཉིད་ཀྱི་འཁོར་རྒྱུན་འདི་ལྟ་བ་ཡིན་ན་ད་ང་ཚོ་དགོང་དག་གཅིག་ལ་ཡོད་འདི་འདྲ་བོ་གི་གཉིད་ཀྱི་འཁོར་རྒྱུན་འདི་ཡོད་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་གཉིད་འཁོར་རྒྱུན་ཡོད་སྐར་མ་90 90 90 90་འདི་འདྲ་བྱས་ནས་ཡོད་ར་འགྲོ་བསྡད་ཡོད་རེད། བྱས་ཙང་ད་འདི་ལ་ལྟ་བ་ཡིན་ན་དང་པོ་འདི་ལ་ང་ཚོ་གཉིད་ཁུག་ཚར་སྐབས་དུ་ལྟ་བ་ཡིན་ན་ཡོད། གཉིད་ཁུག་ཚར་སྐབས་དུ་གཉིད་མང་ཆེ་ག་ལབ་ན་ང་ཚོ་གི་ནི་N3་དང་འདི་ཚོ་ན་གཉིད་ཡོད་ར་ལྗིད་པོ་གི་ཡིན་ད། Stage 3་རིམ་པ་གསུམ་པ་བཞི་པ་ནང་ལོགས་ལ་མང་ཆེ་འགྲོ་བསྡད་ཡོད་རེད། ད་གཉིད་ཁུག་ཚར་སྐབས་དུ། བྱས་ནས་ད་མར་ཐོ་རངས་སླེབས་པའི་དུས་ཚོད་སྐབས་དུ་ཁོ་གཉིད་མར་གཏིང་ལ་འཛུལ་ཡས་བྱུང་ར། གཉིད་གཏིང་ལ་འཛུལ་ཡས་དེ་ནི་ཉུང་རུ་ཉུང་རུ་ཉུང་རུ་འགྲོ་ཡས་བྱུང་ད། འོ་དེ་ཆགས་དེ་ཤི། ད་འདིའི་ག་ཅིག་ནི་པར་རིས་འདི་ལ་ཡག་པོ་ཞིག་བལྟས་ན་པར་རིས་འདི་ག་ལབ་ན་ནི། དགོང་དག་གཅིག་ལ་ཡ་ནི་ཁྱོད་ཀྱི་གཉིད་ཀྱི་འཁོར་རྒྱུན་འདི་ག་ཚོད་འགྲོ་གི་ཡོད་མེད་བྱུང་ར། གཉིད་འཁོར་རྒྱུན་ཚར་ག་ཚོད་འགྲོ་ཡོད་མེད་ནི་ཁོ་རིམ་པ་ག་བ་ག་བ་ག་བ་སླེབས་ཡོད་མེད་བྱུང་ར། འོ་དེ་བལྟ་བསྡད་ཡོད་རེད་ཡ། བྱས་ཙང་ནི་དང་པོ་ཆུ་ཚོད་འོ་དེ་ཆུ་ཚོད་རེ་སྒང་དེ་ཡོད་ར་གཉིད་ཀྱི་རིམ་པ་འདི་རེད་བ། བྱས་ཙང་འདི་ལྟ་བ་ཡིན་ན་ར་ནི་ག་རེ་ཧ་གོ་རེད་ཟེར་བ་ནི་དང་པོ་གི་གཉིད་ཀྱི་རིམ་པ་བྱུང་ར། དང་པོ་གཉིད་ཀྱི་རིམ་པ་འདི་ལ་ནི་དང་པོ་ད་ཆུ་ཚོད་གཉིད་ཉལ་ཚར་ནས་བྱས་ནས་ནི་ཆུ་ཚོད་4་5་བར་དུ་གཉིད་མང་ཆེ་ག་ལབ་ན་ད་ཁོ་འོག་ལ་ག་ཅིག་གཉིད་ཡོད་ར། ནི་གཉིད་མཐུག་པོ། ཡང་ན་གཉིད་ལྗིད་པོ། འོ་འདི་གི་རིམ་པ་ལ་རེད་ཡོ། བྱས་ཙང་ནི་མར་མར་མར་འགྲོ་དུས་གཉིད་མང་ཆེ་ག་རེ་ཆགས་འདུག་ལབ་ན་ང་ཚོ་གི་ད་མི་རྒོད་ཉི་མའི་གི་གཉིད། གཉིད་སྲབ་པོ། འོ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ནི་ཡོད་ད་ང་ཚོ་ལེགས་ཆ་ལེན་དགོས་ག་རེ་ཡོད་ལབ་ན་ང་ཚོ་ད་མཚམས་མཚམས་ལས་ཀ་འགྲོ་དུས་ནི་ཉི་མ་ལྔ། ད་ཉི་མ་ལྔ་ལབ་ན་རེད་ད། ཆུ་ཚོད་དགོང་དག་ཆུ་ཚོད་5་ཆུ་ཚོད་4་ལས་ཉལ་མི་འདུག་ཨ། ཆུ་ཚོད་5་ལས་ཆུ་ཚོད་4་ལས་མ་ཉལ་དུས་ཁྱོད་ག་རེ་བྱུང་ལབ་ན་ཁྱོད་རང་ག་ཞིག་ད་གཉིད་ག་ཅིག་འཁོར་རྒྱུན་བྱུང་ར། འཁོར་རྒྱུན་དེ་ཡོད་ར་ནི་ཆུ་ཚོད་4་5་ཙམ་ག་ཅིག་མ་གཏོགས་འགྲོ་གི་མ་རེད། འགྲོ་གི་མི་འདུག་ཁྱོད་རང་ལ་ཡོད་ར་མི་རྒོད་ཉི་མའི་ག་ཅིག་གཉིད་ཀྱི་དུས་ཚོད་མང་ཆེ་ཁྱོད་རང་ལ་རག་འགྲོ་གི་རེད་ད། མི་རྒོད་ཉི་མའི་གཉིད་ཀྱི་དུས་ཚོད་མང་ཆེ་དེ་རག་འགྲོ་གི་རེད་ད། ཡིན་ན་ད་ཁོ་མི་རྒོད་ཉི་མའི་ལབ་ཞིག་ད་ད་rapid eye movement ཞིག་ད། འོ་དེ་གི་གཉིད་ཀྱི་དུས་ཚོད་མང་ཆེ་དེ་ག་དུས་ཆགས་འདུག་ལབ་ན་ཐོ་རངས་ཀྱི་རྗེས་ལ། འོ་དེ་གི་གཉིད་ཀྱི་དུས་ཚོད་ཚང་མ་ཁྱོད་རང་རག་གི་མ་རེད། འོ་དེ་གཉིད་ཀྱི་དུས་ཚོད་ཚང་མ་མ་རག་དུས་སྐྱོན་ག་རེ་ཡོད་རེད་ཟེར་བ་ན། དེའི་དུས་ཚོད་སྐབས་དུ་ད་ཀླད་པ་གི་བྱེད་ལས་དང་ད་དེའི་དུས་ཚོད་སྐབས་དུ་ནི་ཁོང་ཀླད་པ་དང་མ་ལག་དེ་ཚོ་གཉིད་ཀྱི་ད་བྱེད་ལས་དེ་ཚོ་ཚང་མ་ཁྱོད་རང་གི་ནི་ག་ཆགས་ན་རང་བཞིན་མི་ཡང་ནི་ཁྱོད་རང་ལ་ནི་མ་འདང་བ་ཆགས་སྡོད་ཀྱི་རེད། བྱས་ཙང་འོ་དེ་གལ་ཆེན་པོ་རེད། བྱས་ཙང་ད་གཉིད་དེ་ནི་ཡག་ཤོས་བྱུང་ན་དུས་ཚོད་ཏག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 ་ཅིག་ཡོད་ར། ཆུ་ཚོད་7་ཡིན་ན་རེད་8་ཡིན་ན་རེད། ད་དེ་ཏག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 ་ཁུག་ཡས་ཅིག་ར། འོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ག་རེ་བྱས་ན་གཉིད་ཀྱི་དུས་ཡུན་བརྗོད་ར། བརྒྱ་ཆ་ལ་བགོས་པ་ན་བརྒྱ་ཆ་དེ་དག་བརྒྱ་ཆ་མང་ཆེ་ཞིག་ཏུ་ནི་དང་པོ་དེ་ལ་ནི་རིམ་པ་དང་པོ་དེ་ལ་5%། ནི་རིམ་པ་གཉིས་པ་དེ་ད་གཉིད་ཡོད་ར་དུས་ཡུན་བརྒྱ་ཆ་50་ལ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་རིམ་པ་གཉིས་པ་དེ་ཆགས་བསྡད་ཡོད་རེད། ནི་འདི་ནི་རིམ་པ་གསུམ་པ་ལ་ནི་གཉིད་མཐུག་པོ་དུས་ཚོད་བརྗོད་ར། འོ་དེ་བརྒྱ་ཆ་15་བྱས། ནི་ང་ཚོ་མི་རྒོད་ཉི་མའི་rapid eye movement ག་ཞིག་དེ་ནི་རིམ་པ་བརྒྱ་ཆ་25་ཆགས་བསྡད་ཡོད་རེད་ཡོ། ནི་ད་ག་རང་རེད་ཤག།